ད་དེ་རིང་ད་ངས་ད་ལོ་88སླེབས་པའི་འོ་ད་འདི་འདྲས་ཀྱི་འཁྲུངས་སྐར་རོ། རྟེན་འབྲེལ་བྱ་ཆེད་ཁྱེད་རང་ཚོས་དེ་རིང་དེ་འདུག་སེ་དམིགས་བསལ་གྱི་ཅིག་ཚོགས་བྱས་འདུག་སེ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨ་ནི་འབྱུང་འགྱུར་ལོ་15་20ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་གི་ཅིག་དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲས་ཡིན་དུས་ང་ལོ་110སྐོར་ཅིག་ཕལ་ཆེར་སྡོད་ཡག་གི་ཚད་མ་བརྟན་པོ་འདུག་ཨ་ནི། ད་གང་ལྟར་ཉིན་རེ་བཞིན་དུ་མི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡག་དང་། ཨ་ནི་དབུ་མ་འཇུག་པའི་སྐབས་ནས་གསུངས། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་འདི་གྱིས་དེ་ངས་ཉམས་ལེན་གྱི་མཐིལ་བྱས་བྱས་ད་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཉིན་རེ་བཞིན་དུ་དོན་དང་ལྡན་པ་ཅིག་བྱས་ཙང་ད་ཇི་ཙམ་གྱིས་འཚོ་བའི་ཚོད་ཀྱིས་ངས་བསྟན་པ་དང་འགྲོ་བའི་དོན་ཨ་ནི་ངེས་པར་དུ་རླབས་ཆེན་པོ་ཅིག་འགྲུབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད།